ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་རྒྱུ་དང་། སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ། དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁེ་ན་ཌ་གི་ནང་ཆིབས་བསྒྱུར་ཁག་ལེགས་པར་གྲུབ་སྟེ། ཁ་ཉིན་དེ་ག་རྒྱལ་ས་ཝ་ཤིང་ཊོན་ནང་ཁྱུག་ཙམ་ཕེབས་པའི་སྐབས་སུ། བོད་མི་ཚོས་༸གོང་ས་མཆོག་གི་བཀའ་དགོངས་སྒྲུབ་རྒྱུའི་གལ་ཆེའི་རང་བཞིན་གྱི་སྐོར་དང་། དེ་བཞིན་ཐེངས་འདིའི་བྱང་ཨ་རི་དང་ཡུ་རོབ་ནང་གི་ཆིབས་བསྒྱུར་གྱི་སྐོར་དང་། དེ་བཞིན་བློ་འཚབ་འོས་པའི་བོད་དོན་གྱི་གནད་དོན་ཁག་ཅིག་བཅས་ལ་དམིགས་བསལ་གྱི་བཅར་འདྲི་ཞུས་པ་ཞིག་གཤམ་ལ་རྒྱང་སྲིང་ཞུ་གི་ཡིན། རྒྱལ་བ་ཀརྨ་པ་དེ་རིང་གོ་སྐབས་འདི་གནང་བར་ཡང་ཐུགས་རྗེ་གནང་ཞུ་ཡིན། ད་ཐོག་མར་འདི་ལ་ཡང་ངས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་སྐབས་འདི་འཁེལ་ཡོད་ཙང་། འདི་དང་འབྲེལ་ནས་དྲི་བ་གཉིས་ཞུ་ཆོག་པ་ཅིག་དང་པོ་དེ་ལ་ད་དཔལ་རྒྱལ་བ་ཀརྨ་པ་ནམ་རྒྱུན་ནས་བཀའ་གནང་གི་འདུག་གོང་ས་མཆོག་གི་འཁྲུངས་སྐར་སྐབས་དང་ད་རྒྱུན་དུ་ནས་གོང་ས་མཆོག་གི་བཀའ་དགོངས་འདི་དོན་འཁྱོལ་ཡོང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་བྱས་ནམ་རྒྱུན་ནས་བཀའ་གནང་གི་འདུག་དེའི་ཐོག་ལ་ད་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་སྐབས་དེ་བོད་མི་ཚོས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དེ་དོན་འཁྱོལ་ཡོང་ཡ་ལ་ག་རེ་ག་རེ་བྱེད་དགོས་ཡ་དེ་གལ་ཆེ་ག་རེ་གཟིགས་གནང་གི་ཡོད་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱིར་བཏང་གི་ད་འཁྲུངས་སྐར་དེ་ད་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་ད་ག་རེ་ཞུ་དགོས་རེད། ད་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དཔེ་སྐལ་པ་བཟང་པོ་ཟེར་ན་འདྲ་འདུག་ད་ཅིག་ང་ཚང་མ་ལོ་ཅིག་ད་ལྟ་ཅིག་བོད་མི་རིགས་འདི་མུན་ནག་གི་ལོ་རྒྱུས་ཅིག་ནང་ལ་ཡ་ཁྲོད་ལ་ཡ་གནས་པའི་སྐབས་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ད་ཅིག་སྒྲོན་མེ་ནང་བཞིན་ཅིག་བྱས་འབར་བསྡད་ཡ་ཡོད་འདུག་པའི་ཚུལ་བྱུང་བ་རེད། དེ་རིང་བ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་འཁྲུངས་སྐར་གྱི་རྟེན་འབྲེལ་ཞུ་བའི་སྐབས་ལ་ཡ་ཕྱོགས་གཅིག་ནས་ད་ང་ཚོ་འདི་འདྲ་ཅིག་གི་སྐྱེས་ཆེན་དམ་པ་ཅིག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་འཁྲུངས་བྱས། ཨ་ནི་གངས་ཅན་པ་ཡོངས་ཀྱི་བའི་མགོན་དང་སྐྱབས་གནས་ལ་ཡ་འཚོ་ཞིང་གཞེས་ནས་བཞུགས་བསྡད་པ་དེ་སྐལ་བ་བཟང་པོ་ཅིག་ཡིན་པ་ཅིག་ང་ཚང་མས་ཀྱི་སྤྲོ་བ་བྱས་ཡོད་པ་ཅིག་དང་། ཨ་ནི་ད་ཅིག་སྤོབས་པ་བྱས་ཡོད་པ་ཅིག་རེད་བསམ་དྲན་གྱི་འདུག་ད་སྤྱིར་བཏང་ད་གོང་ས་མཆོག་གི་འཁྲུངས་སྐར་ལ་སོགས་པའི་ད་གང་ལྟར་གོང་ས་མཆོག་དང་འབྲེལ་བའི་གི་མཛད་སྒོ་ག་འདྲ་བྱེད་པའི་སྐབས་ལ་ཡིན་ན་ཡང་ཕྱོགས་གཅིག་ནས་གོང་ས་མཆོག་གི་ཅིག་རྣམ་ཐར་དང་མཛད་རྗེས་དེ་ག་དེ་ལ་ཡང་རྗེས་དྲན་ཞུ་ཡག་ཅིག་དང་། དེ་དང་དུས་མཉམ་པ་ལ་ཡང་ག་རེ་ཞུ་དགོས་རེད་ད། གོང་ས་མཆོག་གིས་ད་ཅིག་མ་ང་ཚོ་བོད་མི་ལ་ཡང་ཅིག་བཀའ་སློབ་ལམ་སྟོན་ཕེབས་པ་འདི་གི་དེ་ང་རང་ཚོས་ག་འདྲས་བྱས་བྱས་ལག་བསྟར་དོན་འཁྱོལ་བྱེད་ཐུབ་འདུག་བ། དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན་ཨ་ནི་ཅིག་ད་གོང་ས་མཆོག་གིས་ད་བོད་པ་ཅིག་བོད་མི་དེ་ཅིག་མཐུན་སྒྲིལ་ཡོང་ཡ་དང་། ད་ནང་བཞིན་གྱི་བོད་མི་རིགས་ཀྱི་ད་ཅིག་བསམ་པའི་དཔལ་ཡོན་ཟེར་ན་འདྲ་འདུག་ད་ཅིག་ཕྱིའི་གི་དཔལ་འབྱོར་ལོངས་སྤྱོད་ཙམ་མ་ཡིན་པ་ནང་གི་སེམས་ཀྱི་དཔལ་ཡོན་གོང་འཕེལ་ཡོང་ཡ་ཐོག་ལ་ཡིན་པ་ཡིན་ན་ཨ་ནི་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོང་བ་རེད། དེ་ནས་ཡིན་དུས་ཙང་དེ་ཚོ་གོང་འཕེལ་ཡོང་ཡ་ཆེད་དུ་ང་རང་ཚོ་བོད་པ་ཚོས་ཀྱི་ཨ་ནི་གོང་ས་མཆོག་བཀའ་དགོངས་ནང་བཞིན་བྱས་བྱས་ང་རང་ཚོའི་ངོས་ནས་སོ་སོའི་ངོས་ནས་ཡར་རྒྱས་གོང་འཕེལ་ག་འདྲས་བཏང་དགོས་འདུག་བ། ལྷག་པར་དུ་ཅིག་ནང་ཆོས་ཀྱི་ཨ་ནི་རིག་གནས་དེ་གི་དེ་སློབ་སྦྱོང་བྱས་བྱས་སོ་སོའི་བསམ་པའི་གི་དཔལ་ཡོན་ཟེར་ན་འདྲ་འདུག་ད་ནང་བཞིན་བྱམས་སྙིང་རྗེ་དང་འབྲེལ་བའི་ཀུན་སྤྱོད་དེ་གི་དེ་ཡར་རྒྱས་ག་འདྲས་བཏང་དགོས་འདུག་བ། དེ་ཅིག་ང་ཚོའི་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ཡ་ཧ་ཅང་གི་ད་ག་རེ་ཞུ་དགོས་རེད། ད་ཅིག་ག་རེ་ཞུ་དགོས་རེད། ཅིག་ཡང་ཡང་དྲན་གསོ་བྱེད་དགོས་ཡ་ཅིག་དང་། ཨ་ནི་ཡང་ནས་ཡང་དུ་སྐུལ་ལྕག་གཏང་དགོས་ཡ་ཅིག་དེ་འདྲ་ཅིག་གནད་དོན་ཅིག་ཆགས་རེད་བསམ་དྲན། ལགས་སོ། ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་གི་མཛད་རྗེས་ཆེ་ཤོས་དེ་ད་བོད་ནང་ལོགས་ལ་ཡིན་ན་ད་ལྟ་ཡོད་པ་ད་མི་རིགས་ཚང་མ་གཅིག་སྒྲིལ་གྱི་ཐོག་ནས་གནས་ཐུབ་ཡ་དང་། ཕྱི་ཕྱོགས་ལ་ཡིན་ན་འཛམ་བུ་གླིང་ལ་ཡ་ད་བོད་པའི་གནས་ཚུལ་དེ་བོད་དེ་མ་ཤི་བ་བྱས་གསོན་པོ་གནས་ཐུབ་ཡ་དེ་དེ་འདྲ་ཆགས་བསྡད་ཡོད་རེད། མཛད་རྗེས་དེ་ཚོ་ལ་ད་ང་ཚོའི་ངོས་ནས་བསམ་ཤེས་ག་འདྲ་རེ་བྱེད་དགོས་མང་ཚོགས་ནས། ད་ངའི་བསམ་པ་ལ་ཡ། ཅིག་མཐུན་སྒྲིལ་ཟེར་ཡ་དེ་ད་གལ་ཆེན་པོ་ཞིག་ཆགས་རེད། ཆོས་འཇིག་རྟེན་ག་འདྲས་བཤད་པ་ཡིན་མཐུན་སྒྲིལ་དེ་ང་ཚོའི་ཅིག་སྟོབས་ཤུགས་ཆེ་ཤོས་རུ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཅིག་མཐུན་སྒྲིལ་ཟེར་ཡ་དེ་བཟོ་ཡ་དེ་དཀའ་ལས་ཁག་པོ་ཞིག་བྱས། ཡིན་ན་ཡང་མཐུན་སྒྲིལ་གཏོར་བཤིག་བཏང་ཡ་དེ་ལས་སླ་པོ་ཞིག་ཆགས་བསྡད་ཡོད། དེ་འདྲ་མིན་དུས་ཙང་ནི་ད་ད་ལྟ་ང་རང་ཚོ་ཅིག་ཆོལ་ཁ་གསུམ་གཅིག་ཏུ་འདྲེས་པ་ཟེར་ན་འདྲ་འདུག་ཡང་ན་ད་ཅིག་ཆོས་ལུགས་དང་ལུང་ཚན་གྱི་དབྱེ་བ་མེད་པ་བྱས་བྱས་ད་ལྟ་ཅིག་བོད་གངས་ཅན་པ་ཟེར་དེ་ཡ་རབས་ཅིག་དེ་འདྲ་ཅིག་གི་ཨ་ནི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ད་ལྟ་ ད་ལྟ་ནང་བཞིན་ཅིག་ཕལ་ཆེར་ད་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མ་རེད་ཟེར་ལབ་ན་ད་འགྲིག་གི་རེད། དེ་འདྲ་ཡོང་དགོས་ཡ་དེ་གཙོ་བོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་ཅིག་དབུ་ཁྲིད་རེད། ལམ་སྟོན། དབུ་ཁྲིད་ལམ་སྟོན། ཨ་ནི་ད་ནང་བཞིན་གྱི་ཅིག་ཆོས་བརྒྱུད་ཁག་བླ་ཆེན་རེད། ད་ནང་བཞིན་གྱི་ད་ཅིག་བོད་མི་ལྷག་བསམ་ཅིག་མང་པོ་ཅིག་གིས་ད་ག་རེ་ཟེར་ད་ཅིག་དུས་ཚོད་མང་པོ་ཅིག་བཏང་། ཨ་ནི་ད་ནང་བཞིན་སྐུ་ངལ་མང་པོ་ཅིག་ཁྱད་དུ་བསད་ནས། དེ་འདྲའི་ཅིག་ལ་གྲུབ་པའི་གི་ད་གང་ལྟར་གྲུབ་འབྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ང་ཚོས་དེ་འདྲ་ཅིག་གི་ད་ག་རེ་ཞུ་རེད། ཅིག་གྲུབ་འབྲས་བླ་ན་མེད་པ་ཞིག་ཐོབ་ཡོད་པ་ཡིན་དུས་ཙང་དེ་གི་གྲུབ་འབྲས་དེ་ང་ཚོས་ཅིག་ག་རེ་ཞུ་རེད། ཆུད་ཟོས་སུ་མི་འགྲོ་བ་ཅིག་དང་དེ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཉེ་བའི་ཆར་ཡིན་ན་ཅིག་བོད་པའི་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཏོག་ཏོག་ཙམ་ཡང་ཅིག་ག་རེ་ཞུ་རེད། ཆོལ་ཁའི་གི་འཐེན་འཁྱེར་ཅིག་ཕྲན་བུ་ཕྲན་བུ་ཡོང་བསྡད་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། དེ་གི་དེ་ཡིན་པས་ན་ཧ་ཅང་གི་ཅིག་ང་ཚོ་ཡང་གཏམ་ངན་ཟེར་ན་འདྲ་འདུག་གནས་ཚུལ་ངན་པ་རུ་ཅིག་རེད་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ལ་ང་ཚོ་བག་ཡོད་དྲན་ཤེས་ཞེ་པོ་བསྟེན་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ད་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་མཆོག་ད་ལྟ་དགུང་ལོ་80་ཕེབས་ཡོད་རེད། དེ་ཡིན་ནའི་ད་དུང་ཡིན་པའི་ཅིག་འཛམ་གླིང་གང་ས་ག་ལ་ཕེབས་བྱས་ཨ་ནི་བོད་པའི་ཅིག་གནས་ཚུལ་དང་ད་ནང་བཞིན་བོད་པའི་ཆོས་དང་རིག་གཞུང་དེ་དྲིལ་བསྒྲགས་གནང་བྱས་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ངོས་ནས་ཅིག་བོད་པ་རང་གི་ངོས་ནས་ཅིག་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ལྷག་པར་དུ་ང་ཚོ་ཅིག་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་རིགས་ཀྱི་གྲངས་འབོར་དེ་མང་རུ་མང་རུ་འགྲོ་གི་ཡོད་རེད། བྱས་ཙང་ཁོ་རང་ཚོའི་ངོས་ནས་ད་ཅིག་བོད་པའི་གི་ཆོས་དང་རིག་གཞུང་དང་བོད་པའི་སྐད་ཡིག་ལ་ཡ་ཨ་ནི་དོ་སྣང་མང་ཙམ་གནང་བྱས། གང་ལྟར་ཅིག་སོ་སོའི་ཆོས་དང་རིག་གཞུང་ལ་སོ་སོས་བདག་པོ་ཡག་པོ་ཅིག་བརྒྱབ། སྲུང་སྐྱོབ་ཡག་པོ་བྱེད་ཐུབ་ན་ཨ་ནི་གཞི་ནས་མི་གཞན་དག་གིས་སོ་སོའི་ཆོས་དང་རིག་གཞུང་ལ་ཅིག་ག་རེ་ཞུ་ད་བརྩི་བཀུར་བྱེད་རོགས་གྱིས་བྱས་བྱས་ལབ་ཡག་ཅིག་གི་སྤོབས་པ་ཅིག་ཡོང་གི་རེད་པ། གཞན་མ་སོ་སོ་ཡག་པོ་བྱེད་མ་ཐུབ་ན་ཨ་ནི་མི་གཞན་དག་ཅིག་བརྩི་བཀུར་བྱེད་རོགས་གྱིས། སྲུང་སྐྱོབ་བྱེད་རོགས་གྱིས་ཞེས་ལབ་པ་ཡིན་ན་དེ་ཅིག་ལབ་ཡག་གི་སྤོབས་པས་མ་འདང་ངེས་སོ་ཞེས་བྱ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ད་རེས་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཆིབས་བསྒྱུར་སྐོར་ཡིན། ད་རིང་ཆིབས་བསྒྱུར་འདི་ཁ་སང་ཡུ་རོབ་ནང་ནས་དབུ་འཛུགས་གནང་སོང་། ཨ་ནི་ཡུ་རོབ་དང་ད་བྱང་ཨ་རི་གཙོ་བོ་དེ་ཁེ་ན་ཌ་ནང་ཆིབས་བསྒྱུར་དེ་ཕྱོགས་ཡོངས་ནས་ད་ཕེབས་དོན་གཙོ་བོ་དེ་ག་རེ་ག་རེ་ཡིན་ན། ག་འདྲ་བྱུང་ན་ཐུགས་བློ་བདེ་པོ་ཞིག་བྱུང་ན་ཡིན་ན་ག་འདྲ་བྱུང་ན། ད་ད་རེས་ཡུ་རོབ་དང་དེ་བྱང་ཨ་རི་གི་ག་རེ་ཞུ་བ་ད། ད་ལས་འཆར་འདི་ང་རང་འགྲོ་དགོས་ཡག་གི་དེ་ད་དམིགས་བསལ་ཆགས་རེད། དེ་དམིགས་བསལ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་ཕྱོགས་གཅིག་ནས་ད་ད་ཡོ་རོབ་འགྲོ་ཡག་དང་པོ་དབྱིན་ཇིའི་ལུང་པར་ཕྱིན་པ་རེད། དབྱིན་ཇི་དེ་ད་ང་ཚོ་ཅིག་བོད་པའི་གི་ལོ་རྒྱུས་ཐོག་བཤད་པ་ཡིན་ན་ད་ཅིག་དབྱིན་ཇི་དང་དཔེ་ཐག་ཉེ་པོ་ཞེ་པོ་ཅིག་ད་ག་རེ་ཞུ་ད་ཅིག་ལོ་རྒྱུས་ཀྱི་འབྲེལ་ཐག་ཉེ་པོ་ཞེ་པོ་ཅིག་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་ང་རང་མཚོན་པ་ཡིན་ན་ད་རེས་དབྱིན་ཇི་ལ་ཡ་འགྲོ་ཡག་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། འདི་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དམིགས་བསལ་གྱི་ད་ག་རེ་ཞུ་ལོ་རྒྱུས་དོན་སྙིང་ལྡན་པ་རུ་ཅིག་རེད་བསམ་དྲན་གྱི་ཡོད། ད་དེ་ནས་ཁེ་ན་ཌ་ལ་མཚོན་པ་ཡིན་ན་ཡང་ཐེངས་དང་པོ་ཆགས་བསྡད་ཡོད་རེད། ང་ཚོ་ཁེ་ན་ཌ་ལ་ཡ་ད་ཅིག་བྱང་ཨ་རིའི་ནང་གི་མི་འབོར་མང་ཤོས་ཅིག་བོད་པའི་གི་བོད་རིགས་ཀྱི་མི་འབོར་མང་ཤོས་ཅིག་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཕྱོགས་གཅིག་ནས་ང་ཚོ་ཅིག་བོད་སྐད་ཡོད་པའི་ད་གང་ལྟར་ཅིག་ཆོས་ཚོགས་ཁག་རེད། ད་ནང་བཞིན་དད་ལྡན་པ་ཚོའི་འདོད་བློ་བསྐང་ཡག་དམིགས་བསལ་དུ་ང་ཚོ་བོད་རིགས་མང་ཚོགས་ཚོ་ལ་ཡང་ཐུག་འཕྲད་བྱེད་ཡག་དེ་འདྲ་ཅིག་ག་རེ་ཞུ་ད་འཆར་གཞི་རུ་འདུག་སེ་ཡོད་པ་རེད། བྱས་ཙང་འཆར་གཞི་བཞག་པ་ནང་བཞིན་ཡང་མཚམས་མཚམས་ཡང་ཅིག་འཆར་གཞི་ལས་ལྷག་རོགས་པ་དེ་འདྲ་གི་ག་རེ་ཞུ་རེད། ཕུན་སུམ་ཚོགས་པ་རུ་ཞིག་ཨོ་ཙི་རུ་བྱུང་སོང་བསམ་པ་རུ་དེ་འདྲ་དྲན་གྱི་འདུག་ལགས་སོ། ད་ད་ལྟ་བཀའ་གནང་ནང་བཞིན་རེད། ཁེ་ན་ཌ་ཆ་བཞག་པ་ཡིན་ན་བོད་པའི་མི་འབོར་དེ་ཞེ་པོ་ཅིག་མང་པོ་ཆགས་བསྡད་ཡོད་རེད། ཨ་ནི་མང་ཚོགས་ལ་བཀའ་སློབ་ད་མང་པོ་ཞིག་གནང་སོང་། ཨ་ནི་སྤྱི་བཏང་ཡོངས་ནས་ཁེ་ན་ཌ་ཆ་བཞག་ན་ད་བོད་པ་ཚོ་ལ་ཡ་དཀའ་ངལ་ཆེ་ཤོས་དང་ད་ནང་བཞིན་བོད་པ་ཚོས་ཀྱི་དོ་སྣང་བྱེད་དགོས་ཡ་འབད་བརྩོན་བྱེད་དགོས་ཡ་ག་རེ་ག་རེ་གཟིགས་གནང་ཡ། ཨ་ནི་བཀའ་སློབ་ག་རེ་ག་རེ་གནང་ཡོད་ན། ད་ངས་ཀྱི་སྤྱི་བཏང་སྐད་ཆ་བཤད་དུས་ཙང་ནས་ད་དོན་ཚན་རུ་འདི་ག་རེ་ཞུ་གཙོ་བོ་གཉིས་ཐོག་ལ་བྱེད། གཅིག་དེ་ཨ་ནི་བོད་པའི་ཆོས་དང་རིག་གཞུང་དམིགས་བསལ་དུ་བོད་པའི་སྐད་ཡིག་ལ་དོ་སྣང་བྱེད་དགོས་ཡ་གཅིག་བྱས། གཉིས་པ་དེ་ཨ་ནི་ང་ཚོ་གཅིག་མཐུན་སྒྲིལ་བྱེད་དགོས་ཡ་དེ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་གཅིག་དེ་ནས་ཡིན་དུས་ད་ངའི་བསམ་ལ་ཡ་ད་སྤྱི་བཏང་གི་ག་རེ་ཞུ་ད། ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤྱི་རེད། ལྷག་པར་དུ་ཅིག་ཁེ་ན་ཌ་ལ་ཡ་བོད་རིགས་གྲངས་འབོར་མང་པོ་ཞེ་པོ་ཅིག་ཡོད་པ་བྱས། བོད་རིགས་གྲངས་འབོར་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་གི་ཅིག་ཁོ་རང་ཚོའི་གི་ད་ མི་རབས་གསར་པ་འདི་གི་དེ་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་ག་ཚོད་ཅིག་ཁོ་ཚོས་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་ཡོད་མེད་ཟེར་དེ་ད་ང་ཚོ་ཚང་མ་རོ་ལ་ཡ་ཅིག་ག་རེ་ཞུ་ད་ཅིག་སེམས་ཁྲལ་བྱེད་དགོས་ཡག་གི་གནས་ཚུལ་ཆགས་བསྡད་ཤག་ག་རེ་ཟེར་ན་ད་ཅིག་བོད་པ་གཞོན་སྐྱེས་གསར་སྐྱེས་མང་པོ་ཅིག་ད་ཐ་ན་ཅིག་བོད་སྐད་རྒྱག་ཡག་དང་བོད་ཡིག་ཀློག་ཡག་ལ་དཀའ་ངལ་རུ་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ད་བོད་སྐད་བོད་ཡིག་དེ་མ་ཤེས་པ་ཡིན་མིན་ན། ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཨ་ནི་ཅིག་ང་ཚོ་དང་ཆོས་དང་རིག་གཞུང་བར་དུ་གི་ཐད་ཀའི་འབྲེལ་བ་དེ་ཆད་འགྲོ་མཁན་རུ་ཅིག་ཏུ་ཆགས་བསྡད་འདུག་དེ་འདྲ་མིན་དེའི་རྒྱུ་མཚན་དེ་ནི་ཡིན་གཅིག་མིན་གཅིག་བོད་པའི་གི་ཨ་ནི་ག་རེ་ཞུ་ད་སྐད་དང་ཡི་གེ་གཉིས་པོ་ཞེ་པོ་ཅིག་ང་ཚོས་སློབ་སྦྱོང་བྱ་དགོས་རེད། ད་དེ་འདྲ་ཅིག་ང་རང་གི་རེ་བ་ཟེར་ན་འདྲ་འདུག་བསམ་འཆར་དུ་བཏོན་པ་ཡིན། ད་ཡིན་ནའི་ད་རེ་བ་དང་བསམ་འཆར་བཏོན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་ཐབས་ཇུས་འདྲ་བོ་ཅིག་ད་སྲུང་སྐྱོབ་ལག་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་ཅིག་ཐབས་ཇུས་འདྲ་བོ་ཅིག་དགོས་རེད་བ། ད་དེ་སྤྱི་བཏང་གི་ང་ཚོ་བོད་པའི་གི་དེ་ད་ག་རེ་ཞུ་སྤྱི་མཐུན་ཚོགས་པ་དེ་འདྲས་ད་ཅིག་ས་གནས་སོ་སོ་སོ་ལ་ཡག་ཏུ་བཙུགས་ཤག་ཁོ་རང་ཚོ་ཡིན་མིན་ན་ཅིག་གཟའ་འཁོར་རེ་རེའི་གི་ཅིག་གཟའ་མཇུག་ལ་ཡ་ཨ་ནི་ཅིག་བོད་པའི་སྤུ་གུ་དེ་ཚོ་ལ་ཡ་བོད་ཡིག་བསླབ་ཡག་དང་ཨ་ནི་ཅིག་བོད་པའི་གཞས་ཞབས་བྲོ་བསླབ་ཡག་ལ་སོགས་པ་དེ་འདྲས་ཀྱི་ལས་རིམ་དེ་འདྲ་ཡོད་བསྡད་པ་རེད་ཤག་ད་ཡིན་ན་དེ་ག་ཚོད་ཅིག་གི་ཅིག་གཟའ་མཇུག་ཉི་མ་གཅིག་གཉིས་ཅིག་ལ་ཡ་དེ་འདྲ་བསླབ་པ་ཙམ་ཞིག་ག་ཚོད་བྱེད་ཐུབ་ཡོད་ན། ལྷག་པར་དུ་གལ་ཆེ་ཤོས་ཅིག་དེ་ཕ་མ་ཚོས་ཀྱི་སོ་སོའི་སྤུ་གུ་དེ་བོད་སྐད་བོད་ཡིག་ཤེས་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ག་རེ་ཞུ་ག་ཚོད་བརྩི་འཇོག་གནང་གི་ཡོད་དང་རེད་བ། ནམ་རྒྱུན་ཅིག་འཚོ་བའི་ཁྲོད་ལ་ཡ་ཅིག་ག་རེ་ཞུ་ད་བོད་སྐད་ག་ཚོད་རྒྱབ་ཐུབ་ཀྱི་ཡོད་དང་ཟེར་ད་དེ་འདྲས་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་འདུག་ལྷག་པར་དུ་ང་ཚོ་ད་ཅིག་ཁེ་ན་ཌ་ལ་དང་ཨ་ནི་ཅིག་ཨ་མི་རི་ཀ་ལ་སོགས་པ་ལ་ཡང་བོད་པའི་གི་གྲངས་འབོར་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་མ་འོངས་པ་ལ་ཡང་ཅིག་བོད་པ་རང་གི་ངོས་ནས་ཅིག་སློབ་གྲྭ་ཞིག་བརྒྱབ་ཐུབ་ན། ཅིག་གཟའ་མཇུག་གི་ལས་རིམ་ཙམ་མ་ཡིན་པ་དངོས་གནས་ཅིག་ག་རེ་ཞུ་ད་ཉི་མ་ཉིན་གང་ཅིག་ཕར་སློབ་སྦྱོང་བྱེད་ས་ཡོད་བསྡད་པ་དེ་འདྲའི་ཅིག་གི་ཨ་ནི་སློབ་གྲྭ་ཅིག་བརྒྱབ་ཐུབ་ན། ད་སྤྱིར་བཏང་སློབ་གྲྭ་དེ་འདྲའི་རྒྱ་གར་ལ་ཅིག་དགེ་རྒན་རེད་དེ་ཚོའི་ཐོག་ནས་གང་ཅིའི་ཐོག་ལ་དཀའ་ངལ་དེ་ཡོད་རེད། དེ་ནས་ང་ཚོ་དཀའ་ངལ་དེ་ཁྱད་བསད་བྱས་བྱས་དེ་འདྲའི་ཅིག་སློབ་གྲྭ་ཞིག་བརྒྱབ་ཐུབ་པ་ཡིན་མིན་ན་ཨ་ནི་ཅིག་ག་ལ་གང་འཚམ་རུ་ཅིག་ཡག་པོ་ཅིག་ཡོང་མི་ཡོང་ངའི་བསམ་པ་རུ་ཅིག་དེ་འདྲའི་ཅིག་དྲན་སོང་། སྤྱིར་བཏང་ངས་ཁྱུག་ཙམ་ཅིག་དེ་འདྲའི་ཅིག་བསམ་ཅིག་ང་རང་གི་དེ་འདྲའི་དྲན་གྱི་འདུག་ཅེས་བཤད་ཡག་རུ་བྱུང་སོང་། ད་དེ་ཡིན་དུས་ད་དེ་གི་དེ་ལ་ཡང་ཏན་ཏན་གྱི་ང་ཚོས་ད་ལྟ་ནས་ཅིག་བསམ་བློ་ཞིབ་པོ་བཏང་དགོས་ཡ་རེད་ཤག་ད་ལྟ་ནས་མ་བྱས་པ་ཡིན་མིན་ཨ་ནི་ད་ཅིག་གི་ག་རེ་ཞུ་ག་རེ་ཞུ་ད་ཅིག་གནས་ཚུལ་དེ་ཨ་ནི་ད་ཛ་དྲག་ཏུ་དྲག་ཏུ་འགྲོ་བསྡད་ཡ་ཅིག་དེ་འདྲའི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་དུས་ཙང་དེ་རྒྱུ་མཚན་བརྟེན་ཨ་ནི་བོད་སྐད་དང་བོད་ཡིག་སློབ་སྦྱོང་བྱེད་ཡ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་ཅིག་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དེ། ད་ཅིག་ཆོས་ཚོགས་ཡིན་ན་རེད། ད་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ད་སྤྱི་དང་སྒེར་ཚང་མས་ཕྱར་གྲུ་མཉམ་འདེགས་བྱས་བྱས་དེ་འདྲའི་ཅིག་གི་ད་གང་ལྟར་ཅིག་བྱས་ཐུབ་པ་བྱུང་ཡིན་མིན་ན་ཡག་པོ་རེ་བྱུང་མེད་འགྲོ་བསམ། ལགས་སོ། བོད་རྒྱལ་བ་ཀརྨ་པ་ཁ་སང་ཁེ་ན་ཌ་ནས་ད་དཔེར་ན་ཟ་ཁང་ཅིག་ཡིན་པ་ཡིན་ནའི་རེད། ཆ་བཞག་ན་བོད་ཡིག་དགོས་ཡ། སྤོབས་པ་ཆེན་པོའི་ཐོག་ནས་བོད་ཡིག་བྲིས་དགོས་ཡ། ཞལ་ལག་གི་ཐོག་ནས་མིང་དེ་ཚོ་རེད། བོད་སྐད་ནང་ཡོང་དེ་འདྲའི་ལམ་སྟོན་གནང་དུས་མི་མང་པོ་ཞེ་པོ་ཅིག་ག་ཚོད་རེད་ད་ཚོར་སྣང་ཆེན་པོ་བྱས་ནས་དགའ་བསུ་ཞུས་པ་དེ་གནས་ཚུལ་བྱུང་ལོ། ཨ་ནི་དེ་ནས་ད་ང་དྲི་བ་གཞན་དག་འདི་ཁ་སང་བོད་རྒྱལ་བ་ཀརྨ་པ་སྐུའི་འཁྲུངས་སྐར་དུས་ཆེན་གྱི་སྐབས་དེ་ལ་ད་དྲ་རྒྱའི་ཐོག་ནས་ཡབ་ཡུམ་གཉིས་ཀྱི་འཚམས་འདྲི་དེ་འདྲ་འབྱོར་གནང་སོང་བ། ཨ་ནི་མི་མང་པོ་ཅིག་དེ་ཚོ་མཇལ་དུས་དངོས་གནས་ད་དགུང་ལོ་ཆུང་ཆུང་ནས་ད་ད་ལྟ་བར་དུ་མཇལ་མེད་དུས་ཚོར་སྣང་ཤུགས་ཆེན་པོ་ཅིག་བྱུང་སོང་། ད་དེ་དུས་ཡབ་ཡུམ་གྱི་འཚམས་འདྲི་དེ་ཚོ་མཇལ་དུས་ཚོར་སྣང་ག་རེ་བྱུང་ན། ཨ་ནི་དེ་ལྗགས་ལན་རང་དེ་ཕུལ་གནང་བྱུང་ཡོད་ན། དེའི་གི་ད་ངས་དང་པོ་ངའི་གི་ཨ་ཕ་ཨ་མ་གཉིས་ཀྱི་དེ་འདྲ་ཅིག་གི་ད་ག་རེ་ཞུ་བས་ད་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡང་དེ་འདྲ་ཅིག་བཤད་ཡོད་པ་དེ་ངས་ཧ་གོ་མ་སོང་། ངས་ཅིག་ངོ་ཤེས་པ་ཅིག་གིས་འདི་འདྲ་ཅིག་བཤད་འདུག་ཟེར་ང་ལ་མིག་བསྟན་འདུག་དེ་ནས་ཡིན་དུས་ཙང་ད་ཕལ་ཆེར་སྤྱི་བཏང་གི་ད་ལོ་བོད་ལ་ཡ་ཅིག་ངའི་སྐྱེས་སྐར་དེ་ཡང་སྔོན་མ་དང་མ་འདྲ་ཅིག་མི་མང་པོ་ཅིག་གིས་ཐུགས་སྣང་གནང་བྱས་སྐྱེས་སྐར་དེ་ད་ཅིག་ག་རེ་ཞུ་བ་མཚམས་ཅིག་མི་མང་པོ་ཅིག་གིས་སྔར་ལས་ལྷག་པར་ཅིག་དོ་སྣང་རུ་གནང་བྱས་ག་ས་ཡིན་སར་སྐྱེས་སྐར་བཏང་རུ་འདི་ཅིག་གནང་ཡོད་ས་རེད། འདིའི་ཞོར་ལ་ཡ་ཕལ་ཆེར་ངའི་ཨ་ཕ་དང་ཨ་མ་གཉིས་ལ་ཅིག་སྐད་ཆ་རུ་བཤད་རོགས་བྱེད་ཟེར་དེ་འདྲ་ཅིག་ལབ་མེད་འགྲོ། དེ་འདྲ་ཅིག་མཐོང་སོང་། ད་དེ་མཐོང་དུས་ཙང་ནས་ཅིག་སེམས་པ་དེ་ཅིག་ཁྱད་མཚར་ཞིག་འདུག་ཅིག་སྐྱོ་པོ་ཅིག་སེམས་པ་དེ་སྐྱོ་པོ་རུ་ཆགས། ག་ཚོད་བཤད་མ་བཤད་ཅིག་ངུ་ཤོར་བོར་ཅིག་དེ་འདྲ་ཞིག་ཁྱད་མཚར་པོ་ཆགས་སོང་། ད་ཡིན་ནའི་ག་རེ་ཞུ་རེད། དེ་ལས་དམིགས་བསལ་ངས་ཐད་ཀར་ག་རེ་ཞུ་རེད་ད། ད་དེའི་སྐད་ཆ་དེ་ད་ང་ལ་ཐད་ཀར་བཤད་བཞག་པའི་བཟོ་ཅིག་རེད་མི་འདུག་ད་དེ་སྤྱི་བཏང་གི་ཁོ་རང་ག་རེ་ད་ཅིག་ངའི་སྐྱེས་སྐར་ཡིན་ཙང་དེའི་ཐོག་ལ་ཡ་ད་ཁོ་རང་གཉིས་ཀྱི་ཅིག་ག་རེ་སྨོན་ལམ་ག་རེ་ཡོད་པ་དེ་མར་ཅིག་བཤད་བཞག་པའི་བཟོ་ཅིག་མ་གཏོགས་ཅིག་ང་ལ་ཐད་ཀར་བཤད་བཞག་པའི་བཟོ་ཅིག་མིན་ཙང་ངས་དེ་ལ་དམིགས་བསལ་ལན་རྒྱག་རོགས་ཅིག་ད་ཕར་ག་རེ་ལན་བསྐུར་ཡག་རོགས་འདི་གས་བྱུང་མ་སོང་། ལགས་སོ། ཨ་ནི་ད་ད་རིང་གི་ཆིབས་བསྒྱུར་དེའི་སྐབས་སུ་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་སུ་ཡ་ད་ག་ཚོད་རེད། དཔལ་རྒྱལ་བ་ཀརྨ་པ་མཆོག་ད་བོད་ནང་ལོགས་ལ་ཡ་ཆིབས་བསྒྱུར་གནང་ཡ་གི་ཐུགས་འདོད་ཡོད་པ་དང་། གལ་སྲིད་ད་ང་ཚོའི་བོད་པ་དེ་ད་གཞིས་ལུས་རྒྱ་ཆེའི་མི་མང་དེ་ཕ་གིར་སླེབས་ཡོད་རེད། ཨ་ནི་ཁོང་ཚོ་དཀའ་ངལ་མྱངས་མཁན་དེ་དང་སྡུག་པོ་མྱངས་མཁན་དེ་ཡིན་དུས་ཙམ་པ་ཁོང་ཚོ་ང་ཚོས་བློས་མ་བཏང་ཡིན་པ། ཁོང་ཚོ་དང་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་དུ་གལ་ཆེན་པོ་གཟིགས་ཀྱི་འདུག་བྱས་ཙང་ཨ་ནི་ཕར་བོད་ལ་ཕེབས་ཡག་གི་ཐུགས་རེ་གནང་གི་ཡོད། ད་ག་ནས་གསུངས་སོང་། མ་ཟད་པའི་ད་ལན་དྲ་རྒྱའི་ནང་ལ་ཡ་འཁྲུངས་སྐར་གྱི་གསུང་འཕྲིན་ཕར་ཡང་ཅིག་བསྩལ་གནང་སོང་། འདིའི་སྐབས་སུ་ཡང་ད་ལོ་གང་མགྱོགས་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་ཡབ་ཡུམ་གཉིས་མཇལ་ཡག་དང་བོད་ལ་ཕེབས་ཐུབ་ཡག་འབད་བརྩོན་གནང་གི་ཡིན་ཟེར་བཀའ་གནང་སོང་བ་ནི། ད་དེ་ཚོ་ཐུགས་རེ་དེ་ཚོ་དངོས་གནས་ཞེ་པོ་ཅིག་གལ་ཆེན་པོ་རེད། འགྲུབ་ཡག་ལ་རེ་བ་དང་གོ་སྐབས་ག་ཚོད་གཟིགས་ཡོད་ན། ད་སྤྱི་བཏང་གི་བྱས་པ་ཡིན་ན་ངས་དང་པོ་ཅིག་ཁེ་ན་ཌ་ལ་ཡ་དེ་འདྲ་ཅིག་མང་ཚོགས་ལ་དེ་འདྲ་བཤད་དགོས་ཡ་རྒྱུ་མཚན་རུ་གཙོ་བོ་དེ། ད་ང་ཚོ་ཅིག་མཚམས་མཚམས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དུ་ཅིག་ང་ཚོ་ད་ཅིག་ཆབ་སྲིད་ཀྱི་ཐོག་ལ་ཡང་ཅིག་མགོ་རུ་བརྒྱུས་བྱས་ད་མང་པོ་ཞེ་པོ་ཅིག་ད་དཔེ་ཅིག་ང་ད་ཅིག་དབུ་མའི་ལམ་ད་ཅིག་རང་བཙན་ཟེར་ཡ་རུ་དེ་འདྲས་ཀྱི་དཔེ་ཆབ་སྲིད་ཀྱི་རྩོད་རྙོག་དེ་ཞེ་པོ་ཅིག་ལངས་བྱས། དངོས་གནས་དྲང་གནས་ཀྱི་གཞིས་ལུས་རྒྱ་ཆེའི་མི་མང་མངོན་འདོད་ག་རེ་ཡིན་པ་ཁོ་ཚོ་ལ་ཡང་དངོས་གནས་དྲང་གནས་ད་ཅིག་ཁོ་ཚོ་ཕ་གིའི་ཅིག་ག་རེ་ཞུ་ད་དཔེ་གི་མེར་ཅིག་མ་སོང་ནས་མེ་འོག་པོ་ནང་ལ་ཡང་ཚུད་བསྡད་པ་དེ་ལ་ཡང་ང་ཚོ་བསམ་བློ་ཞིག་བཏང་མ་ཐུབ་བྱས། ཚུར་དེ་ང་ཚོ་ཅིག་ཆབ་སྲིད་ཀྱི་ལྟ་བ་མཐུན་མ་མཐུན་རྩོད་པ་རྒྱབ་བྱས་དེ་འདྲ་བྱས་དུས་ཙང་དེ་བསམ་པ་སྐྱོ་པོ་རེད་འདུག་བསམ་ད། དེ་ཡིན་གཅིག་མིན་གཅིག་ང་ཚོའི་གི་ད་དངོས་ཡོད་གནས་ཚུལ་གཞིས་ལུས་རྒྱ་ཆེའི་མི་མང་ལ་དཀའ་ངལ་ག་རེ་འཕྲད་ཡོད་པ་དེ་ཚོའི་མངོན་འདོད་ག་རེ་ཡིན་པ་དེ་གི་དེ་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་དེ་ཚོ་ཤེས་པར་བྱས་པ་ལ་ད་སྤྱིར་བཏང་གསར་འགྱུར་བརྒྱུད་ལམ་ད་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་ན་ད་ཡག་ཤོས་དེ་སོ་སོའི་གི་དངོས་གནས་དྲང་གནས་ཀྱི་ད་ཅིག་དཔེ་མངོན་སུམ་ཉམས་སུ་མྱོང་ཡ་རབ་བྱུང་བ་ཡིན་མིན་ན་ཁོ་དེ་གང་ལས་ལྷག་གི་རེད་པ། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ད་ཅིག་བོད་ལ་འགྲོ་ཡ་ཏོག་ཙམ་ཅིག་ལས་སླ་རུ་ཅིག་ཡོད་པ་ཡིན་ཙང་ཁོ་རང་ཚོ་ཅིག་དཔེར་ན་ཨ་མི་རི་ཀའི་གི་ད་ཅིག་མི་སེར་ཆགས་ད་ནང་བཞིན་ཁེ་ན་ཌའི་མི་སེར་རབ་ཆགས་དེ་འདྲ་བྱས་པ་ཡིན་ན་ད་བོད་ལ་འགྲོ་ཡ་ཏོག་ཙམ་ལས་སླ་ཡོད་པ་ཡིན་ཙང་ཡིན་གཅིག་མིན་གཅིག་ད་བོད་ལ་ཅིག་ཕྱིན་བྱས་ཨ་ནི་མི་མང་པོ་ཅིག་ད་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་བོད་ཟེར་གོ་བ་ར་མ་གཏོགས་ཅིག་གིས་བོད་ལ་རྩ་ནས་ཅིག་པར་མཐོང་དེ་འདྲས་ཅིག་མ་གཏོགས་པའི་དངོས་གནས་དྲང་གནས་བོད་ཟེར་ག་འདྲས་ཅིག་ཡིན་ཟེར་ཅིག་སོ་སོའི་གི་མིག་མཐོང་ལག་ཟིན་གང་ཡང་མེད་པ་ཡིན་དུས་ཙང་ནས་ད་ཅིག་ཕར་ཅིག་ལོག་བྱས་ཅིག་སོ་སོའི་གི་ད་བོད་ཀྱི་ད་ཅིག་ཁོར་ཡུག་དེ་ཅིག་མིག་གིས་མཐོང་ད་ནི་བོད་པའི་གི་མི་དངོས་གནས་དྲང་གནས་དེ་མི་དངོས་གནས་དྲང་གནས་སོག་མར་བས་ད་ཅིག་བོད་ལ་བསྡད་མཁན་བོད་པ་ཚོ་ལ་ཡང་སྐད་ཆ་རེ་བཤད་དེ་འདྲ་བྱས་པ་ཡིན་ཏན་ཏན་གྱི་ཅིག་ཚོར་བ་ཡོང་གི་རེད་བསམ་དྲན་འདུག་དེ་འདྲའི་ཁ་ཤས་ཅིག་ཕྱི་རྒྱལ་འཚར་ལོངས་བྱུང་མཁན་གཞོན་སྐྱེས་ཁ་ཤས་བོད་ལ་ཕྱིན་ཅིག་དེ་ནས་ཚུར་ལ་ཡོང་དུས་ཙང་ནས་འགྱུར་བ་ཕྱིན་བྱས་སྔོན་མ་ཞེ་དྲག་བོད་པའི་སྐོར་ལ་ཞེ་དྲག་དོ་སྣང་མེད་པ་དང་ཞེ་དྲག་གི་ད་ཅིག་ད་བརྩེ་དུང་འདྲ་པོ་ཞེན་ཁོག་འདྲ་པོ་ཞེ་དྲག་མེད་པ་ཡིན་ན་ཕྱིས་སུ་ཞེན་ཁོག་ཆེ་རུ་ཕྱིན། དེར་བརྩེ་བ་ཆེ་རུ་ཕྱིན་བསྡད་པ་དེ་འདྲའི་ཁ་ཤས་མཐོང་ཡ་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ངེས་པར་དུ་དེའི་ཅིག་གཞིས་ལུས་རྒྱ་ཆེའི་མི་མང་ལ་ཡང་ཅིག་སེམས་ཁུར་བྱེད་ཡ་དང་ཁོ་ཚོའི་གནས་ཚུལ་ཤེས་རྟོགས་ཡོང་ཡ་དེ་ང་ཚོ་ཅིག་མི་གཞན་གྱི་ངག་ནས་བརྒྱུད་བཞག་པ་ཙམ་མིན་སོ་སོའི་ངོས་ནས་དངོས་སུ་དཔེ་ཉམས་མྱོང་བསགས་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་དེ་འདྲས་བྱུང་བ་ཡིན་མིན་ཨ་ནི་གཞི་ནས་ང་ཚོ་ཅིག་ད་གཞིས་དང་བྱེས་གཉིས་ཀྱི་འབྲེལ་བ་དེ་དཔེ་མ་ཆད་ཡ་ཅིག་མུ་མཐུད་ནས་ཡོང་ཐུབ་ས་རེད། གཞན་མ་གཏོགས་པའི་ད་ཅིག་གཞིས་ལ་བསྡད་མཁན་ཚོས་ཀྱི་བྱེས་ལ་ཡ་ད་ཅིག་ག་རེ་ཞུ་རེད། ད་ཅིག་ད་རེ་བ་ཅིག་བྱེས་ཀྱི་གནས་ཚུལ་ཞེ་དྲག་ཧ་མ་གོ། བྱེས་ལ་བསྡད་མཁན་ཚོས་གཞིས་ཀྱི་གནས་ཚུལ་ཧ་མ་གོ་བསྡད་མཁན་བཟོ་འདྲ་ཆགས་བསྡད་འདུག་ད་ནི་ང་རང་སྒེར་ལ་མཚོན་པ་ཡིན་མིན་ན་ཡང་སྤྱིར་བཏང་ད་སྐབས་དེ་དུས་ས་ནས་ངའི་གི་སྐྱེས་སྐར་རེད། དེ་རིང་དུས་ས་ནས་ཅིག་ཕ་མ་གཉིས་ཀྱི་དེ་འདྲའི་ཚོའི་ལན་དེ་ཚོ་ག་རེ་ཞུ་ད་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལོགས་རེད་གནས་ཚུལ་བཏང་མ་དེ་ཚོ་མཐོང་ཡོང་དུས་ས་ནས་ད་ཕྱོགས་གཅིག་ནས་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨི་མོ་ཤི་ནལ་ཅིག་ཚོར་བ་རུ་སྐྱེ་ཚོར་ན་ཚོར་བ་རྣོན་པོ་རུ་ཆགས། ཨ་ནི་དེའི་ཐོག་ལ་ད་ལོ་17་ཕྱིན་པ་རེད། ཨ་ནི་ད་ངའི་ཕ་མ་གཉིས་དེ་དཔེར་ན་པཱ་ལགས་རུ་ཆ་བཞག་པ་ཡིན་ན་ཕལ་ཆེར་ལོ་80་བརྒྱ་གྲངས་སླེབས་ཡོད་རེད། བྱས་ཙང་ད་ད་དུང་ལོ་ག་ཚོད་བསྡད་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད་པ། ད་དེ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་ད་ང་ཅིག་ཀརྨ་པ་རེད་བྱས་བྱས་དེ་འདྲ་བྱས་ཀྱི་མིང་བཏགས་ཞིག་ཡོད་པ་ཡིན་དུས་ཙང་ནས་ལས་འགན་གྱི་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ད་དེ་ལས་འགན་ཆེན་པོ་འདི་ད་ཅིག་པར་མིང་རྫིག་པོ་རེད། ལས་འགན་ཆེན་པོ་དེ་གལ་ད་ཆེན་པོ་རེད་དེ། ད་ཡིན་ནའི་སྔོན་ལ་ཡ་ད་ཅིག་སྤྱིར་བཏང་ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ད་ཅིག་སོ་སོའི་གི་ཕ་མའི་གི་ད་ཅིག་རེ་བ་མཐའ་མ་ཟེར་ནའི་འདྲ་འདུག་རེ་བ་གཅིག་པུ་དེ་འགྲུབ་ཡག་འབད་རྩོལ་བྱེད་ཡག་དེ་ད་ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་དེ་ག་རེ་ཞུ་ད་མི་སུ་འདྲ་ཅིག་ཡིན་ན་ཕལ་ཆེར་དེ་གལ་ཆེན་པོ་རེད་བརྩི་གི་རེད་པ། ང་ཚོ་དེ་བོད་པ་གཅིག་པོ་མ་རེད། རྒྱ་གར་གྱི་ལུགས་སྲོལ་ནང་ལ་དེ་ཡོད་རེད། རྒྱ་ནག་གི་ལུགས་སྲོལ་ནང་ལ་དེ་ཡོད་རེད། ང་ཚོ་ཚང་མ་ལོ་ད་ཅིག་ཚང་མ་ལོ་དེ་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་འདྲ་ཅིག་གི་ག་རེ་ཞུ་དེ་ཅིག་སྐད་ཆ་རུ་དེ་ཅིག་ཤུགས་ཆེན་པོ་རུ་ཅིག་ད་འདུག་སེ་བྱུང་བ་རེད། ད་ཡིན་ནའི། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ང་ཚོ་ཅིག་བོད་པ་ཟེར་ཡག་ཅིག་གོ་བོད་རེ་བ་ཅན་ཟེར་ཡག་ཅིག་གི་བཤད་པ་བྱས་ཙང་ང་ཚོས་དེ་ནམ་རྒྱུན་ག་དུས་བཤད་པ་ཡིན་ན་ད་ཅིག་སང་ནངས་དཔེར་ན་ད་ལོ་ལོ་གསར་པའི་རྒྱ་གར་བཏང་། སང་ནངས་ལོ་གསར་པའི་པོ་ཏ་ལ་ལ་བཏང་ཟེར་ཡག་ཅིག་ལྷ་ས་ལ་བཏང་ཟེར་ཡག་ཅིག་བཤད་ཀྱི་ཡོད་རེད་པ། ད་ཕྱོགས་གཅིག་ནས་དེའི་བཟོ་ཅིག་རེད། ད་རེ་བ་དེ་ལོ་གཅིག་གཉིས་ནང་ལོགས་ལ་ཅིག་འགྲོ་ཡག་བྱུང་ན་བཟོ་བཤད་མ་གཏོགས་ད་ཕ་མ་གཉིས་དེ་ལོ་རྒན་གོག་ཡིན་ཙང་ད་ག་དུས་གྲོངས་ཡོང་མི་ཡོང་ཐེ་ཚོམ་ཡིན་ཙང་། ད་ཅིག་ལོ་གཅིག་གཉིས་ནང་ལ་མ་ཐུག་ན་ད་ཅིག་ཐུག་ཡ་ཁག་ཁག་པོ་ཞིག་ཆགས་རེད་པ། དེ་རིང་ཡིན་དུས་ཙང་ནས་ད་དེ་འདྲའི་རེ་བ་རུ་རེད། ད་ཡིན་ནའི་དེ་རེ་བ་དེ་འགྲུབ་ཡ་ཟེར་དེ་ཏོག་ཙམ་ཁག་པོ་རུ་ཅིག་ག་རེ་ཞུ་ད་ཅིག་གནས་ཚུལ་མང་པོ་ཅིག་ལ་སྟབས་བསྟུན་དགོས་ཡ་རུ་ཆགས་ཀྱི་རེད་པ། རེད་རེད། ད་མང་པོ་ཅིག་རྒྱལ་བ་ཀརྨ་པ་ལ་ཐུག་འདོད་དེ་འདྲ་ཡོད་རེད། མི་བོད་པ་མང་པོ་ཅིག་ཐུག་འདོད་ཡོད་རེད། ད་ཡིན་ནའི་དཔེར་ན་རྒྱ་ནག་གཞུང་ནས་བོད་ནང་ལོགས་བསྡད་མཁན་ཚོ་ལ་སྦ་སེ་ཐོག་ལ་བཀག་འགོག་ཤུགས་ཆེན་པོ་ཅིག་གནང་རྗེས། ད་2008་ཀྱི་རྗེས་ལ་དཔེ་སྐུ་ལས་ཁག་པོ་འདུག་ཨ། དེ་ནས་ཕྱི་ལོགས་བཞུགས་མཁན་ཚོ་ད་ཕར་ཕེབས་མཁན་ཡོད་པ་ཡིན་ན་མང་པོ་ཅིག་ལ་ད་ཡང་མཐོང་མཆན་མ་རག་པའི་དཀའ་ངལ་ཤུགས་ཆེན་པོ་ཅིག་འདུག་རྒྱ་ནག་གཞུང་ནས་ནང་མི་སྤུན་མཆེད་ཐུག་ཡ་ལ་སོགས་པའི་གི་གནས་ཚུལ་དེ་ཚོའི་ཐོག་ལ་བཀག་འགོག་གནང་ཡ་དེའི་ཐོག་ལ་གཟིགས་ཚུལ་ག་རེ་ཡོང་ན་འདི། ད་དེ་ཅིག་དངོས་གནས་དྲང་གནས་ག་རེ་ཞུ་དགོས་ལ་རེད། ད་དེ་ག་རེ་ཞུ་དགོས་ད་ཅིག་དངོས་གནས་དྲང་གནས་ང་ཚང་མ་ལོ་ཅིག་ད་སྤྱིར་བཏང་མི་ཅིག་ཡིན་ནས་བཟུང་ད་དེ་དཔེ་ཧ་ཅང་སེམས་སྐྱོ་དགོས་ཡ་ཅིག་སོ་སོའི་གི་ཕ་མ་སྤུན་ཀྱག་དེ་ཚོ་ཕྱེད་ཀ་ཕར་ལ་ཕྱེད་ཀ་ཚུར་ལ་དེ་གཉིས་ཐུག་མ་བཅུག་པའི་ཚོར་ད་དེ་འགྲོ་བ་མིའི་གི་ཐོབ་ཐང་ཟེར་བ་མ་རེད་པས། ད་དེ་ཐུག་མཉམ་དུ་ཕ་མ་སྤུན་མཆེད་ཐུག་ཡ་དེ་ང་ཚོ་འགྲོ་བ་མིའི་ཐོབ་ཐང་ཟེར་ན་འདྲ་འདུག་འགྲོ་བ་མིའི་གི་ཁོ་རང་གི་ག་རེ་ཞུ་དགོས་ཅིག་བདེ་སྐྱིད་རེད་ཟེར་བ། ད་བདེ་སྐྱིད་དེ་བཀག་འགོག་བྱས་བཞག་ན་ད་དེ་འོས་ཤིང་འཚམ་པ་ཅིག་ཆགས་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཅིག་གི་ག་རེ་ཞུ་དགོས། དཔེར་ན་ང་རང་རེ་ཆ་མཚོན་པ་ཡིན་ན་ད་ལྟ་ཕ་མ་གཉིས་དེ་ད་ཚུར་རྒྱ་གར་ལ་ཡོང་ཡ་ཟེར་དེ་འདྲའི་ད་ཕྱི་རྒྱལ་བཏང་ཟེར་ད་རེ་བ་རྒྱུན་ཡོད་མ་རེད། ད་ཕ་གིར་ཅིག་ཕ་གིར་ཉར་བྱས། དཔེ་རྩ་ནས་གཞན་དག་ཕར་བཞག་ནས་ལྷ་ས་དང་རྒྱ་ནག་ཏུ་བར་འགྲོ་དུས་ཨ་ནི་ཆོག་མཆན་ཞུ། ཨ་ནི་ཆོག་མཆན་དེ་མཚམས་མཚམས་རག་མཚམས་མཚམས་མ་རག་བྱས། དེ་འདྲའི་གནས་ཚུལ་ཡོང་བསྡད་ཡོད་རེད། དེ་ཡིན་དུས་སུ་ཕྱི་རྒྱལ་འགྲོ་ཡ་ཕ་ས་ཚུ་ཟེར་རེད། ང་ཚོ་བོད་པ་མང་ཆེ་ཅིག་ཕྱི་རྒྱལ་འགྲོ་ཆོག་ཡ་གི་པཱ་སི་པོར་ཊི་ཟེར་གི་མ་རེད་པས། ད་ཅིག་ལག་འཁྱེར་ཁོ་རང་ཡོད་མ་རེད་པ། དེ་ཡིན་དུས་ས་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཧ་ཅང་གི་དེ་ཅིག་ག་རེ་རེད། ཡིད་སྐྱོ་དགོས་པའི་གནས་ཚུལ་ཆགས་ཡོད། བྱས་ཙང་རྒྱ་ནག་གཞུང་ལ་འབོད་སྐུལ་འདྲ་བོ་ཅིག་ག་རེ་ཞུས་ན་ཡིན་ན་འདི་སྐོར། ད་ངའི་ངོས་ནས་དམིགས་བསལ་ད་ཅིག་རྒྱ་ནག་གཞུང་ལ་ཡང་དེའི་ཐོག་ལ་ཡང་འབོད་སྐུལ་ཟེར་བ་མ་རེད་པས། ད་ཅིག་འབོད་སྐུལ་ད་དམིགས་བསལ་གྱི་འབོད་སྐུལ་བྱས་ས་གང་ཡང་མི་འདུག་ད་དེ་ད་མ་ཡིན་པ་དེ་ད་དེ་གསལ་པོ་གསལ་རྐྱང་རེད་ཅིག་ཡིན་ཙང་ད་ཅིག་འབོད་སྐུལ་བྱས་མ་བྱས་ཞེ་དྲག་མེད་བསྡད་མཁན་རེད་ཅིག་ད་ཡིན་ན་ཐབས་ཤེས་རེ་གཅིག་དེ་གང་ལྟར་ཡང་ད་ཅིག་ཕ་མ་གཉིས་དེ་ད་ཅིག་ཚུར་མ་ཡོང་ནས་ཅིག་ཡང་ཅིག་ས་ཆ་གཞན་དག་ཅིག་ཕྱི་རྒྱལ་ལུང་པ་ཞིག་འདྲ་བོ་ཅིག་རེད། ཡང་ན་ཅིག་ག་བ་ར་ཞིག་ན་ཅིག་ཐུག་ཡག་རེ་བྱུང་བ་ཡིན་ན་ད་ཅིག་འགྲིག་ས་རེད་བསམ་བསམ་རུ་དེ་འདྲ་དྲན་གྱི་འདུག་ནོ། ད་མཐའ་དོན་དེ་ལ་སྤྱིར་བཏང་ད་ཁ་སོ་རེ་རྒྱལ་བ་ཀརྨ་པ་མཆོག་ནས་བོད་ཕྱི་ནང་གི་གནས་སྟངས་ལ་ཡ་ཐུགས་འཚབ་ཆེ་ཤོས་དེ་ག་རེ་ཞིག་གནང་གི་ཡོད་ན། དེ་ནས་ད་ང་ཚོའི་བོད་པ་ཚོ་གིས་འབད་བརྩོན་དགོས་ཡ་བོད་ཕྱི་ནང་གཉིས་ཀ་ནས་གལ་ཆེ་ཤོས་ཅིག་ག་རེ་ག་རེ་གཟིགས་ནས་ནས། ད་ག་རེ་ཞུ་ད་ཅིག་ད་ང་རང་ནམ་རྒྱུན་ཅིག་ཆོས་སྲིད་གཉིས་ཀའི་ཐོག་ནས་དེ་བློ་རྒྱ་ཆེན་པོ་གང་མེད་པ་ཡིན་ཙང་ད་ཅིག་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་འདི་འདྲ་འདུག་ཟེར་ཡ་ཅིག་ཞུ་ཐུབ་ཡ་དཀའ་ལས་ཁག་པོ་ཞིག་འདུག་ད་ཡིན་ནའི་ང་ཚོ་ད་ལྟ་བཙན་བྱོལ་གྱི་བོད་པའི་གནས་སྟངས་དེ་ ཅོག་ཙེ་ཁ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་བོད་ནས་ཚུར་ཡོང་མཁན་དེ་ཉུང་རུ་ཕྱིན། ཨ་ནི་ཅིག་རྒྱ་གར་ལ་ཡོད་བསྡད་པ་དེ་ཚོས་ཅིག་མང་ཆེ་ཅིག་ཕྱི་རྒྱལ་ཕྱིན། ཨ་ནི་ཁ་ཤས་ཁ་ཤས་བོད་ཕར་ལོག་དེ་འདྲ་བྱེད་ཡོད་རེད། ཨ་ནི་ད་ནང་བཞིན་རྒྱ་གར་ལ་ཡོད་བསྡད་མཁན་ཚོ་ལ་ད་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་བསྡད་ཡག་ཅིག་ང་ཚོ་ཕ་གིའི་རྒྱ་གར་ལ་ཡང་དངོས་གནས་དྲང་གནས་ཅིག་སོ་སོའི་གི་ཨའི་ཌེན་ཊི་ཊི་ཟེར་བ་རེད་པས། ད་ཅིག་དངོས་གནས་དྲང་གནས་ཀྱི་ལག་འཁྱེར་ཚད་ལྡན་འདྲ་པོ་ཅིག་གང་ཡང་མེད་པ་ཡིན་དུས་ཙང་ནས། ཨ་ནི་དེའི་གི་ཐོག་ནས་ད་ཅིག་རྒྱ་གར་མི་སེར་ཆགས་ཁག་པོ་བྱས། རྒྱ་གར་མི་སེར་ཆགས་པ་ཡིན་པ་ཡིན་ན་ཡང་ཅིག་གནས་ཚུལ་མང་པོ་ཅིག་ག་རེ་ཞུ་དགོས་རེད། དཀའ་ངལ་མང་པོ་ཅིག་ཡོང་བསྡད་ཡག་ཅིག་ཡོང་བསྡད་ཡོད་ས་རེད། ཨ་ནི་ད་ཅིག་སྐྱབས་བཅོལ་གྱི་ཐོབ་ཐང་དེ་ཆ་ཚང་མེད་པ་བྱས། ད་དེ་འདྲ་བྱས་ཡོང་དུས་ཙང་ནས་ཨ་ནི་ཕ་གིའི་ཅིག་ག་རེ་ཞུ་དགོས་རེད། ད་བོད་པ་དེ་ཨ་ནི་ཅིག་ཕྱི་ལོགས་མིའི་བཟོ་འདྲ་བརྟན་པོ་ཅིག་ག་རེ་ཞུ་དགོས་རེད། ད་ཅིག་སོ་སོ་ཕ་གིར་བསྡད་ཡག་དེ་ཅིག་དངོས་གནས་དྲང་གནས་ད་ཅིག་དཔེ་ཅིག་དུས་གཏན་དུ་བསྡད་བྱས་ཕར་ཅིག་འཚོ་བ་རུ་སྐྱེལ་ཅིག་བསམ་པ་ལྷོད་ལྷོད་རུ་ཆགས་ཅིག་དེ་འདྲ་ཞེ་དྲག་མེད་བསྡད་མཁན་རེད། ཅིག་དེ་འདྲ་ཅིག་ཚོར་བ་ཅིག་ཡོང་འདུག་བོད་པ་དེ་ཚོ་ཕལ་ཆེར་དེ་འདྲ་ཡོང་བསྡད་ཀྱི་བྱས་ཙང་ད་ག་ས་ཡིན་སར་དཔེ་ཐབས་ཤེས་བཏང་བྱས་ཨ་ནི་ཕྱི་རྒྱལ་འགྲོ་ཡག་ཐབས་ཤེས་བཏང་། ག་དུས་ཡིན་ནའི་དཔེར་ན་ངའི་རྩར་ད་ཅིག་ང་ཅིག་བླ་མའི་མིང་རེ་ཞིག་བཀུར་བསྡད་ཀྱི་ཡོད་ཙང་ད་ཅིག་མོ་རྒྱག་མཁན་དེ་ཞེ་པོ་ཅིག་ཡོང་གི་འདུག་བ། ད་ཅིག་ཕྱི་རྒྱལ་ལ་ཡང་འགྲོ་གི་ཡིན། ཅིག་གཅིག་གཅིག་འགྲོ་གི་ཡིན། གཉིས་གཉིས་འགྲོ་གི་ཡིན། ག་འདྲ་ཡོང་ས་རེད། ཅི་འདྲ་ཡོང་ས་རེད་ཟེར་ཡག་ཅིག་བཤད་མཁན་དེ་འདྲ་ཞེ་པོ་ཡོང་གི་འདུག་བྱས་ཙང་དེ་ཚོ་ལྟ་ཡོད་ཙང་ནས། ཨོ་ད་མུ་མཐུད་ནས་ཅིག་ཕ་གིར་བསྡད་བྱས་འཚོ་བ་སྐྱེལ་བྱས་མུ་མཐུད་ནས་བཙན་བྱོལ་གྱི་ད་ག་རེ་ཞུ་དགོས་རེད། ཕ་གིར་སྒྲིག་འཛུགས་རུ་ཅིག་ཨ་མ་རུ་ཅིག་ཡོད་པ་ཡིན། དེའི་ནང་ལ་བསྡད་ཡག་ཅིག་ཁོ་ཚོས་ཀྱི་བསྡད་སྙིང་འདོད་པོ་ཞེ་དྲག་ཡོང་གི་ཡོད་ས་མ་རེད། ད་དེ་གི་གནས་ཚུལ་དེ་གི་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ད་ཨ་མ་རུ་དེ་ཕ་གིར་རྒྱ་གར་ཡོད་ཙང་དེ་མ་འོངས་པ་ལ་ཡང་དེ་ནུས་པ་དེ་ཆུང་རུ་འགྲོ་མེད་བསམ་པ་རུ་ཅིག་ཕྱོགས་གཅིག་ནས་དེ་རེད། ད་ཕྱོགས་གཅིག་ནས་ང་ཚོ་ཅིག་ག་རེ་ཞུ་དགོས་རེད། ད་ལྟ་བར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་དབུ་ཁྲིད་ལམ་སྟོན་ཟེར་ན་འདྲ་འདུག་ད་གང་ལྟར་ད་སྐད་ཆ་དྲང་པོ་བཤད་པ་ད་མི་གཅིག་ལ་བརྟེན་བསྡད་པའི་བཟོ་འདྲ་ཅིག་དཔེ་ཞེ་པོ་ཅིག་ད་དཔེ་ཅིག་ཁོང་གིས་གཟིགས་ཀྱི་རེད། ཁོང་གིས་གནང་གི་རེད་ཟེར་རུ་ཅིག་དེ་འདྲ་ཅིག་བརྟེན་བསྡད་པའི་བཟོ་འདྲ་རེད། ད་ཡིན་ནའི་མ་འོངས་པ་ལ་ཡང་མུ་མཐུད་ནས་ང་ཚོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ག་དུས་ཡིན་ནའི་ང་ཚོ་དང་མཉམ་དུ་བཞུགས་ཡག་ཅིག་ད་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ད་ང་ཚོ་བོད་པའི་ངོས་ནས་མ་འོངས་པ་དེ་བོད་པ་དེ་ག་འདྲ་ཅིག་ཡོང་མི་ཡོང་ཟེར་ན་ང་ཚོ་བོད་པ་མང་ཚོགས་ཚོས་ཀྱི་ཅིག་བསམ་བློ་གཏོང་སྟངས། ང་ཚོའི་གི་ཅིག་བྱེད་སྟངས་ལས་སྟངས་རག་ལས་བསྡད་འདུག་བསམ། ད་ཡིན་ནའི་ང་ཚོའི་བོད་པའི་གི་མང་ཚོགས་ཚོས་ཀྱི་ཅིག་བསམ་བློའི་ཆུ་ཚད་རབ་ཏུ་ག་ཚོད་ཅིག་ཡོད་ན། བསམ་བློ་ག་ཚོད་ཅིག་བཏང་ཐུབ་ཡོད་ན། ང་ཚོས་ཐག་གཅོད་ཅིག་བཟང་ངན་ག་འདྲ་བྱེད་ཐུབ་ཡོད་ན། ད་དེ་ཅིག་ཚོད་དཔག་མི་བདེ་ཡག་རེད་ཅིག་དེ་ནས་ཡིན་དུས་ཙང་ང་རང་ཚོས་ཀྱི་ད་ལྟ་ནས་ཅིག་སློབ་སྦྱོང་རུ་བྱས་བྱས་སོ་སོའི་ངོས་ནས་ད་ཅིག་མ་འོངས་པར་ཅིག་མང་ཚོགས་རང་གི་ངོས་ནས་འགན་འཁུར་ཐུབ་ཡག་རུ་ཅིག་དེ་འདྲ་ཅིག་གི་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕར་ད་ཅིག་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་འགྲོ་དགོས་ཡོད། ཨ་ནི་བས་ཅིག་སོ་སོའི་གི་ཆབ་སྲིད་དབུ་ཁྲིད་དེ་ཚང་མར་མང་ཚོགས་ཐག་བཅད་ཡག་ཅིག་གསུངས། ད་དེ་གསུང་དགོས་རྒྱུ་མཚན་དེ་མ་འོངས་པ་ལ་མང་ཚོགས་ཀྱི་འགན་འཁུར་ཐུབ་ཡག་ཅིག་དང་ག་ལེ་ག་ལེ་མང་ཚོགས་ལ་སློབ་སྦྱོང་རག་ཡག་ཅིག་དེ་འདྲ་ཅིག་གོ་སྐབས་ཅིག་བཟོས་ར་གནང་རེད་པ། དེ་ཡིན་དུས་དེ་ང་ཚོའི་གི་དེ་དངོས་གནས་དྲང་གནས་ཅིག་དེར་གལ་ཆེན་པོ་ཅིག་བརྩིས་བྱས་སོ་སོའི་སློབ་སྦྱོང་བྱེད་ཡག་གོ་སྐབས་ཡིན་བསམ་བྱས། དེའི་ཐོག་ལ་ང་ཚོས་སློབ་སྦྱོང་མང་པོ་བྱེད་དགོས་ཡག་ཅིག་དང་ཡར་རྒྱས་མང་པོ་ཞིག་གཏོང་དགོས་ཡག་ཅིག་དེ་གལ་ཆེན་པོ་ཞིག་རེད་བསམ་དྲན། གཞན་མ་གཏོགས་ད་ཅིག་འོས་ཤོག་ལངས་པའི་ཁ་ཐུག་ཏུ་བ་ཅིག་འུར་སྒྲ་རེ་བརྒྱབ་ཨ་ནི་ཅིག་ག་རེ་ཞུ་དེ་ཟང་ངེ་ཟིང་ངེ་རེ་བྱས་བསྡད་མ་གཏོགས་ཅིག་དངོས་གནས་དྲང་གནས་ཅིག་སོ་སོའི་གི་ནམ་རྒྱུན་ནས་རིག་པ་བསྒྲིམས་བྱས་དེའི་ཐོག་ལ་ག་འདྲ་བྱེད་དགོས་འདུག་ག་འདྲ་བྱས་ན་ཡག་ག་འདུག་ག་འདྲ་བྱས་ན་ཨ་ནི་ཅིག་བོད་སྤྱི་ལ་ཕན་ཐོགས་འདུག་ད་དེ་འདྲ་ཅིག་བསམ་བློ་བཏང་མཁན་ཞིག་ཨ་ཡིན་ན་བསམ་དྲན་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ད་མ་འོངས་པ་ལ་ཡང་ཕུགས་རྒྱང་རིང་པོའི་གི་འཆར་གཞི་ཅིག་བརྟན་པོ་ཅིག་བཟོ་དགོས་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས་གནས་སྐབས་འགྲོ་ལོ་ཙམ་འགྲོ་ལོ་ཙམ་ཅིག་ཕན་ཐོགས་ཡ་མེད་དེ་བས་སོ་རེད། ཐུགས་རྗེ་ཆེ། རྒྱལ་དབང་ཀརྨ་པ་མཆོག་ད་རིང་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་བ་ཡིན། ད་ང་ཚོ་དུས་ཚོད་རིང་པོ་ཆགས་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ད་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞི་ཕྱོགས་སྒྲིག་དང་གྲྭ་བཙུན་ཚོ་ལ་ཚན་རིག་གི་ཟབ་སྦྱོང་གི་སྐོར་དང་། ཡང་རྒྱ་གར་གྱི་ནང་ཞབས་ཞུ་དང་དངོས་པོའི་ཁྲལ་བསྡུའི་སྐོར་གྱི་ལམ་ལུགས་གསར་པ་ཞིག་བྱུང་ཡོད་པས། དེས་བོད་མི་སྐྱབས་བཅོལ་བ་ཚོ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་མིན་སོགས་བརྗོད་གཞི་གཉིས་ཀྱི་ཐོག་གྲོས་གླེང་ཞུ་ཡ་ཡིན།